བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་གི་བརྙན་ཐུང་འདི་ག་རེ་ག་ཆགས་ཀྱི་ཡོད་ལབ་ན། ཨ་ནི་འོས་བསྡུའི་གྲུབ་འབྲས་དང་འབྲེལ་བའི་ཐོག་ནས་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་བརྙན་ཐུང་ཞིག་ཡིན། ད་རྣམ་པ་ཚོས་ཀྱི་མཁྱེན་གསལ་དང་འོས་བསྡུ་གི་གྲུབ་འབྲས་འདུག་ཇི་བཞིན་གསལ་བསྒྲགས་གྲུབ་རོགས། ཨ་ནི་ཡང་ཁྱེད་རྣམ་པ་མ་གཞི་བྱས་ན་འདུག་བྱས་ཁ་སང་འོས་བསྡུ་གི་གྲུབ་འབྲས་དེ་གསལ་བསྒྲགས་བྱས་པ་དང་ཨ་ནི་བརྙན་ཐུང་དེ་བཟོས་བྱས་བྱས་འདུག་བྱས་ཁྱེད་རྣམ་པ་ཞུ་དགོས་བསམ། ཡིན་པའི་ནས་ལས་ང་རང་ལས་ཀ་གལ་ཆེན་པོ་ཞིག་སྲིད་པའི་གི་ཨ་ནི་མཁྱེན་པའི་གི་ད་ལྟ་བར་དུ་ལ་དུས་ཚོད་རག་མ་སོང་བས་དེའི་ཕྱོགས་ལ་ཨ་ནི་དགོངས་འགལ་མེད་པ་ཞུས། ད་རྣམ་པ་ཚོས་ཚང་མས་ཀྱི་འོས་བསྡུ་གི་ཨ་ནི་གྲུབ་འབྲས་ག་རེ་ཡིན་པ་ད་ཕྱི་གསལ་ནང་གསལ་མཁྱེན་གྱི་ཡོད་དུས་ཙམ་པ་ལ་ཨ་ནི་ཐོག་མ་དེ་ལ་ད་ང་རང་དབུས་གཙང་གི་ཨ་ནི་སྤྱི་འཐུས་ཀྱི་འོས་མི་ཞིག་ཡིན་པའི་ཆ་ནས་ཨ་ནི་ད་དབུས་གཙང་གི་བདམས་ཐོན་བྱུང་བའི་སྤྱི་འཐུས་10་ཐམ་པ་གཙོས་པའི་གི་ཨ་ནི་ད་ང་རང་ཚོའི་ཞབས་བཀྱག་སྒང་འཁོད་ཐུབ་པའི་སྐབས་18་པའི་བོད་མི་མང་གི་ཨ་ནི་སྤྱི་འཐུས་ལ་བདམས་ཐོན་བྱུང་བའི་གི་ཨ་ནི་མི་སྣ་45་ཚང་མ་ལ་སོ་སོའི་ངོས་ནས་ཨ་ནི་སེམས་གཏིང་ནས་འདུག་བྱས་བྱས་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་བྱས་ཞུ་ཡ་ཡིན། ད་ཁྱེད་རྣམ་པ་མང་པོ་ཅིག་གིས་ཡང་འདི་དགོངས་ཡོད་སྲིད་རེད། ཨོ་མཐར་ཕྱིན་ཁོ་ད་ཁ་སང་ནས་ད་ལྟ་བར་དུ་ཚིག་གཅིག་ལབ་མཁན་མི་འདུག་ཅིག་སེམས་ཤུགས་རེ་ཞེ་པོ་ཆག་ཅིག་སེམས་པ་རེ་ཞེ་པོ་ཞིག་སྐྱོ་བསྡད་མེད་འགྲོ་བསམ་སྲིད་མཁན་དང་དེ་འདྲའི་དགོངས་སྲིད་མཁན་དེ་འདྲ་ཡོང་སྲིད་རེད་བ། ཨ་ནི་དེ་འདྲའི་རྩ་བ་ཉིད་ནས་མེད། གང་ཡིན་ཟེར་ན་ང་རང་ལས་ཀའི་གི་རྐྱེན་པས་ད་ད་ལྟ་བར་དུ་དེ་བརྙན་ཐུང་བཟོ་ཡ་གི་དུས་ཚོད་འདྲ་པོ་ཅིག་རག་མ་སོང་། འོ་འདི་གི་ཨ་ནི་དགོངས་དག་ཞུ་གི་ཡོད། ཨོ་ད་རྣམ་པ་ཚོས་ཀྱི་མཁྱེན་གསལ་ནང་བཞིན་ཅིག་ད་འོས་བསྡུ་གི་གྲུབ་འབྲས་འདིའི་ཐོག་ལ་ད་ཅིག་ཞེ་པོ་ཅིག་མང་པོ་ཞུ་དགོས་ཡ་མེད་པ་བྱས། ཨ་ནི་ཁྱེད་རྣམས་མཐོང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་རང་ཞུ་ཡ་བྱས། ད་ང་རང་གི་ངོས་ནས་ཅིག་དེ་ཅིག་ཨོ་ཡིན་གཅིག་མིན་གཅིག་ཐོབ་དགོས་ཡ་དེ་ཅིག་གལ་ཆེན་པོའི་དང་པོ་བརྩི་གི་མེད། ད་ང་རང་གི་ངོས་ནས་གལ་ཆེ་ཤོས་དང་པོ་དེ་ག་རེ་བརྩི་གི་ཡོད་ཟེར་ན། ང་རང་ཚོའི་ལུང་པ་འཕྲོག་མཁན་རྒྱ་ནག་མི་རྗེ་དབང་འཛིན་རིང་ལུགས་ཀྱི་རྒྱ་ནག་དེ་ལ་ཨ་ནི་ང་རང་ཚོས་ཀྱི་བརྡ་ལན་ཡག་པོ་སྤྲད་དགོས་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དང་པོ་མཐོང་གི་ཡོད། དེ་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་ལ་ཨ་ནི་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཞིག་ག་རེ་ཟེར་ན། དམངས་གཙོའི་གི་ལམ་ལུགས་དེའི་ནང་དམིགས་བསལ་གྱི་ལོ་གཞོན་པ་ཚོས་ཀྱི་མཉམ་ཞུགས་བྱས་བྱས་ནས་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་བསྩལ་བཞག་པའི་དམངས་གཙོ་དེའི་ནང་ཆ་ཤས་ལེན་བྱས་དེ་ལ་ཡང་འཛིན་སྐྱོང་སྤེལ་གསུམ་བྱས་བྱས་གང་ལྟར་ཅིག་དྲང་པོ་དྲང་བཞག་ཐོག་ནས་ཕྱི་གསལ་ནང་གསལ་གྱི་ཐོག་ནས་ཨ་ནི་དེའི་ནང་མཉམ་ཞུགས་བྱེད་དགོས་དེ་ག་འདྲས་བྱས་ནས་ལས་དེ་གལ་ཆེ་ཤོས་ནང་ཆེ་ཤོས་མཐོང་གི་ཡོད། ད་རྣམ་པ་ཚོས་ཀྱི་དེ་ལ་ད་ལྟ་བར་དུ་ཨ་ནི་ཅིག་ཟླ་བ་མང་པོ་འགྲོ་ཡོད་དུས་ཙམ་པ་ད་དེ་ཚང་མ་ལོག་གི་ཨ་ནི་ཧ་གོ་དོན་གསལ་ཡིན་བསམ་དུས་ཙམ་པ་ཅིག་ང་རང་གི་ངོས་ནས་ཡིན་ན་ཨ་ནི་དམངས་གཙོའི་གི་ལམ་ལུགས་དེ་ཅིག་མཐའ་མའི་གི་ཅིག་གྲུབ་འབྲས་དེ་ལས་གལ་ཆེ་དེ་དེའི་གི་བརྒྱུད་རིམ་ཅིག་རོ་འདི་ཨ་ནི་ཅིག་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ་ངོ་ལྐོག་རྒྱབ་མདུན་མེད་པ་གི་ཅིག་ལམ་ལུགས་ཅིག་ཡོད་དགོས་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་ཅིག་རྒྱབ་ལོག་ཏུ་བ་ནི་ཅིག་ཆབ་སྲིད་ནག་པོ་རེ་བརྩིས་ཅན་དེ་འདྲས་བྱས་དེ་གང་ཡིན་ཟེར་ན་ང་རང་ཚོའི་མི་རིགས་དེ་ཅིག་ཡར་རྒྱས་གོང་འཕེལ་འགྲོ་ཡ་ཅིག་ངས་ལམ་ཁ་ཞིག་མཐོང་གི་མེད། དེ་ཡིན་དུས་ཙམ་པ་ང་རང་གི་ངོས་ནས་བྱས་ན་སྤྱི་པའི་གི་འཐུས་མི་བྱེད་ཀྱི་ཡིན། ད་མི་མང་གི་སྐུ་ཚབ་བྱེད་ཀྱི་ཡིན་ལབ་མཁན་དེ་ཚོས་ངེས་པར་དུ་ཨ་ནི་མི་མང་དང་ཐག་ཉེ་རུ་བྱེད་དགོས་ཡ་ཅིག་དཔེ་གལ་ཆེན་པོ་མཐོང་འདུག་དེ་ཡིན་དུས་ཙམ་པ་ད་ཅིག་སོ་སོ་ཡིན་ནའི་ས་གནས་མང་པོ་ཅིག་འདུག་བྱས་ཅན་ད་རེས་ཅིག་སྐོར་སྐྱོད་འགྲོ་ཡོད་རེད། ཨ་ནི་སོ་སོའི་ལས་ཀའི་འཆར་གཞི་ག་རེ་ཡིན་པ་བསམ་བློ་བཏང་སྟངས་ག་རེ་ཡོད་པ་དེ་གས་དེ་གས་ཕྱི་གསལ་ནང་གསལ་ཞུས་པའི་ཐོག་ནས་ཨ་ནི་འདུག་བྱས་ཅན་སྐོར་སྐྱོད་བྱས་ཅན་དཀའ་ལས་ཅིག་བརྒྱབ་ཡོད་རེད་ལ། དམིགས་བསལ་གྱིས་ད་ང་འདྲ་བོ་ཅིག་རྒྱབ་ལྗོངས་ལ་སོགས་པ་གི་ཅིག་ལྟ་ས་བསྟན་ས་ག་གེ་མེད་ནས་ལས་ཡིན་པ་ཡིན་ནས་ལས་དམངས་གཙོའི་གི་ལམ་ལུགས་དེའི་ནང་ལ་ཐུན་མོང་མ་ཡིན་པ་ཞིག་ག་རེ་ཡོད་ཟེར་ན་སོ་སོའི་རང་གི་བསམ་བློའི་གི་རང་དབང་ཡོད་པའི་ཐོག་ནས་འདུག་བྱས་དེ་འདྲའི་སྐོར་སྐྱོད་བྱེད་དགོས་ཡ་དང་དེ་འདྲའི་འདྲ་པོ་བྱས་ན་ད་ང་ཡིན་ན་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་ལ། ད་ད་རེས་ཀྱི་གོ་སྐབས་འདི་བརྒྱུད་ཅིང་བརྒྱུད་རིམ་འདི་བརྒྱུད་ཅིང་ད་སོ་སོ་ལ་ཅིག་སློབ་སྦྱོང་ཡིན་ནའི་གསར་པ་མང་པོ་ཞེ་པོ་ཞིག་ཐོབ་སོང་ལ། ལྟ་རྒྱ་ཐོན་རྒྱ་རེད། ཉམས་མྱོང་རེད། དེ་འདྲའི་ཧང་སང་གི་མང་པོ་ཞིག་ཐོབ་སོང་། དམིགས་བསལ་གྱིས་ད་ཅིག་བོད་པའི་སྤྱི་ཚོགས་འདི་ལ་ཨ་ནི་ད་ལྟ་བར་དུ་ཅིག་སློབ་དེབ་ནང་ལ་སྦྱངས་ནས་ལས་རག་ཡ་མེད་རྒྱུ་གི་ཨ་ནི་ཉམས་མྱོང་ལམ་ནས་དང་རྒྱུས་ལོན་ཡག་པོ་ཅིག་བྱེད་ཐུབ་པའི་གི་ཨ་ནི་ཅིག་སོ་སོར་འདི་འདྲའི་གི་གོ་སྐབས་ཅིག་བྱུང་སོང་ར། ཨ་ནི་དེ་ཡིན་དུས་ཙམ་པ་ང་རང་གི་ད་རེས་ཀྱི་གོ་སྐབས་འདི་བརྒྱུད་ཅིང་དམིགས་བསལ་གྱི་ལོ་གཞོན་པ་རྣམ་པ་ཚོ་མ་འོངས་པར་ངེས་པར་དུ་ཨ་ནི་དེའི་བརྒྱུད་ཅིང་ང་རང་ཚོ་གི་འོས་བསྡུའི་བརྒྱུད་རིམ་ནང་སོ་སོའི་ཆ་ཤས་ལེན་དགོས་དེ་དཔེ་གལ་ཆེན་པོ་མཐོང་སོང་། འདི་གི་ཨ་ནི་ཅིག་ཐོབ་མ་ཐོབ་དང་གནས་ཚུལ་གཅིག་རེད་དེ། ཡིན་པའི་ནས་ལས་སོ་སོའི་གི་མི་ཚེ་ལ་ཨ་ནི་ཅིག་ཉམས་མྱོང་གསར་པ་བློ་སྐྱེད་གསར་པ་ད་རྡོག་རྡོག་སོ་སོ་ཨ་ནི་འདུག་བྱས་ཡར་ལ་ཡར་རྒྱས་འགྲོ་ཡ་ལ་ག་འདྲ་བྱས་ནས་གོ་སྐབས་ལམ་ནས་འདྲ་ཨ་ནི་བརྒྱུད་རིམ་གལ་ཆེན་པོ་ཞིག་འདུག་ཟེར། དེ་ཡིན་དུས་ཙམ་པ་ངེས་པར་དུ་ཨ་ནི་ལོ་གཞོན་པ་ཚོས་ཀྱི་མ་འོངས་པ་ལ་གོ་སྐབས་ལེན་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་སོང་ཅེས་ཞུ་ཡ་ཡིན། ཨ་ནི་ད་དེ་གའི་ཡོང་ཐུབ་ཡ་གི་ཨ་ནི་རྒྱུ་མཚན་འདྲ་པོ་དེ་ག་རེ་ཐུག་ཡོད་རེད་ཟེར་ན། ད་ང་རང་ལ་ད་ལྟ་བར་དུ་ལ་ཨ་ནི་ཅིག་སློབ་གྲྭ་ནས་འགོ་འཛུགས་བྱས་མཉམ་དུ་གཤིབ་མྱོང་པ། ཨ་ནི་མཉམ་དུ་ལས་ཀ་བྱེད་མྱོང་པ། ཨ་ནི་ད་ལྟའི་ཆ་ལ་ཕྱིའི་རྒྱལ་ཁབ་ཁག་བཞུགས་མཁན་གྱི་རོགས་པ་ཚོས་ཀྱི་ཨ་ནི་གཙོས་པའི་གི་ཨ་ནི་མང་པོ་ཞེ་པོ་ཅིག་གིས་འདུག་བྱས་བྱས་ཕྱི་དངོས་པོའི་གི་མཐུན་རྐྱེན་གྱི་རོགས་སྐྱོར་གཏན་ནས་བྱུང་རེད། ཡང་ད་ག་ནང་བཞིན་པའི་ཨ་ནི་གཞིས་ཆགས་སྟོབས་ན་དེ་གའི་འདུག་བྱས་ས་གནས་ཁག་ལ་སྐོར་སྐྱོད་འགྲོ་དུས་ད་ང་འདྲ་བོ་ཞིག་ནི་གི་རྒྱབ་ལྗོངས་དང་དེ་འདྲའི་བསྟན་ས་ག་གེ་མེད་རྒྱུ་གི་མི་ཞིག་ཡིན་པས་ནི་ཨ་ནི་ས་གནས་ཁག་མང་པོ་ཞེ་པོ་ཅིག་ལ་ཨ་ནི་ཁྱེད་རྣམ་པ་ཚོའི་རོགས་སྐྱོར་བརྟེན་བྱས་ཨ་ནི་ཅིག་ལས་ཀ་མང་པོ་ཞེ་པོ་ཅིག་ ཅིག་འདུག་ཅིག་བྱེད་ཐུབ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེའི་ཐོག་ལ་ཅིག་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཨ་ནི་འདུག་ཅིག་ད་རེས་ཀྱི་གོ་སྐབས་འདི་བརྒྱུད་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཡང་དེ་དང་མཉམ་དུ་ད་ང་རང་ལ་ཨ་ནི་ཐད་ཀར་འོས་ཤོག་བླུགས་གནང་མཁན་དབུས་གཙང་གི་མི་མང་5000་ལྷག་ཅིག་ཡོད་རེད། ཁྱེད་རྣམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན་ལ། འོས་ཤོག་འདུག་ཅིག་ཐད་ཀར་བླུགས་མ་ཐུབ་པ་ཡིན་པའི་ནས་ལས་ང་རང་ལ་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་གནང་མཁན་དཔེ་མང་པོ་ཞིག་ཡོད། ཨ་ནི་ཁྱེད་རྣམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ང་རང་གི་ངོས་ནས་བྱེད་ཐུབ་པ་དེ་ད་ག་དུས་ཡིན་པ་ནས་ས་ཕྱོགས་ག་པར་འགྲོ་གི་ཡིན་ནའི་འདྲ། ཅིག་རྐུབ་བཀྱག་ག་སླེབས་ཀྱི་ཡོད་ནའི་སླེབས་ཀྱི་མེད་ནའི་གང་ལྟར་ཅིག་འདམ་དང་མ་འདམ་པ་མ་ལྟོས་པར་ཅིག་ལས་ཀ་ག་རེ་བྱེད་ཀྱི་ཡོད་པའི་ནས་ལས་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ་ཨ་ནི་ངོ་ལྐོག་རྒྱབ་མདུན་མེད་པ་ཅིག་ཨ་ནི་རྩ་བའི་དམ་བཅའ་ལས་ག་དུས་ཡིན་ནའི་འདུག་ཅིག་བྱེད་ཀྱི་ཡིན་ཟེར་ཨ་ནི་ཁྱེད་རྣམ་པ་ལ་འདུག་ཅིག་ཞུ་ཡས་ཡིན། ཨ་ནི་ཡང་འདི་དང་མཉམ་དུ་ཅིག་ལ་ཡང་ཅིག་ག་རེ་ཡང་ཁྱེད་རྣམ་པ་ཚོ་ལ་ཡང་ང་རང་ངོས་ནས་ག་རེ་ཞུ་ཡས་ཡིན། ད་སོ་སོ་ཡིན་ན་ད་ད་ལྟ་བར་དུ་ཅིག་ག་པར་ཕྱིན་མིན་མ་ལྟོས་པར་ད་སོ་སོ་ས་ཆ་ག་པར་ཅིག་སླེབས་ཡོད་ནའི་ད་གལ་ཅིག་ག་དུས་ཡིན་ནའི་རེད་ཅིག་རྐུབ་བཀྱག་ཡོད་མེད་ལ་མ་ལྟོས་པར་ཅིག་བོད་སྤྱི་པའི་གི་ལས་དོན་རེད། དམིགས་བསལ་གྱི་ཨ་ནི་བོད་དོན་འཐབ་རྩོད་ཀྱི་ལས་དོན་དག་ལ་མུ་མཐུད་དགོས་པ་དང་ཨ་ནི་ཅིག་འགན་འཁྱེར་དགོས་པ་དེ་དཔེ་གལ་ཆེན་པོ་ཞིག་མཐོང་མཁན་གྱི་མི་ཞིག་ཡིན། དེ་ཡིན་དུས་ཙམ་པ་ཨ་ནི་སོ་སོའི་ངོས་ནས་ཅིག་ག་དུས་ཡིན་ནའི་ལས་ཅིག་བོད་སྤྱི་པའི་གི་ལས་དོན་དང་ཨ་ནི་བོད་དོན་འཐབ་རྩོད་ཐོག་ལ་མུ་མཐུད་བྱས་འབད་བརྩོན་བྱས་ཏེ་ཡང་ཅིག་ཁ་ཞིག་བསམ་པ་ད་རེས་ཨོ་ད་ཁོ་འོས་བསྡུ་མ་གཏོང་ད་ཅིག་སེམས་ཤུགས་རེ་ཞེ་པོ་ཆག་མེད་འགྲོ་དེ་འདྲའི་བསམ་འགྲོ་གི་རེད་བ། དེ་ལ་འགྱུར་བ་གང་ཡང་འགྲོ་གི་མ་རེད། ད་དུང་ཅིག་དམིགས་བསལ་གྱི་ད་ད་ལྟའི་དུས་ཚོད་ལ་ང་རང་ཚོས་འགན་ལེན་བྱས་བྱས་ང་རང་ཚོའི་གི་ཨ་ནི་འཐབ་རྩོད་ཀྱི་མི་རིགས་ཤིག་ཡིན་པ་དེ་ཨ་ནི་དྲན་པ་ཡང་བསྐྱར་གསོས་བཅུག་དགོས་དེ་ཚོ་ཨ་ནི་དམིགས་བསལ་གྱི་གལ་ཆེན་པོ་མཐོང་སོང་། དེ་ཡིན་དུས་ཙམ་པ་སོ་སོས་ཀྱི་འཐབ་རྩོད་ཀྱི་ཐོག་ལ་མུ་མཐུད་ཤུགས་རྒྱག་གི་ཡིན་ཞེས་ཞུ་ཡས་ཡིན། འདི་དང་མཉམ་དུ་ལ་ཨ་ནི་ཅིག་མཐའ་མ་འདི་ལ་ཨ་ནི་དམིགས་བསལ་གྱི་ད་ད་རེས་ཀྱི་ཞབས་བཀྱག་སྒང་ལ་ཕེབས་ཐུབ་པའི་གི་ཨ་ནི་སྤྱི་འཐུས་བདམས་ཐོན་སྤྱི་འཐུས་ལབ་ནའི་འདྲ་ཨ་ནི་སྤྱི་འཐུས་45་ཁྱེད་རྣམ་པ་ལ་རེ་བ་ཅིག་ག་རེ་ཞུ་ཡས་ཡོད་ལབ་ན་ཨ་ནི་ཅིག་ད་ཅིག་ཁྱེད་རྣམ་པ་ཚོ་རྐུབ་བཀྱག་སྒང་ལ་ཡར་འཁོད་པའི་རྗེས་ལ་ཨ་ནི་བོད་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་ལབ་ཅིག་ཨ་ནི་ཐུགས་ལ་དགོངས་བྱས་ཕྱག་ལས་གནང་ཡ་དེ་ངེས་པར་དུ་དྲན་པ་མ་བརྗེད་རོགས་གནང་ཞུ་ཡིན། གང་ཡིན་ཟེར་ན་ད་ང་རང་ཚོ་བྱས་ད་ལོའི་གི་ཨ་ནི་འོས་བསྡུ་གི་དེ་བྱས་བྱས་བརྒྱུད་རིམ་གྱི་ཁྲོད་ག་རེ་བྱུང་སོང་ལབ་ན་ད་ང་རང་ཚོ་དེ་གི་ག་རེ་མི་མང་གི་ཁྲོད་ལ་ཨ་ནི་གཞུང་དང་མི་མང་གི་བར་དུ་བར་ཐག་དེ་རིང་དུ་རིང་དུ་འགྲོ་གི་ཡོད་པའི་གི་རྣམ་པ་ཞིག་ཤུགས་ཆེན་པོ་དཔེ་མཐོང་སོང་ཡ། འདི་གང་ཡིན་ཟེར་ན་ད་ཅིག་སྒང་ལ་བཞུགས་མཁན་རྣམ་པ་ཚོས་ཀྱི་ཨ་ནི་གནང་སྟངས་གནང་ཕྱོགས་རེད། བཀའ་མོལ་གནང་ཕྱོགས་རེད། དེ་འདྲས་ཅིག་ཨ་ནི་ག་འདྲས་བྱས་ནས་ལས་ཏག་ཏག་ཅིག་ཁྱོན་ནས་མ་བསྡད་རྒྱུ་ཅིག་གསལ་པོ་གསལ་རྐྱང་ཚོར་སོང་ལ། དེ་ནི་ཤུགས་ཆེར་ཆེར་འགྲོ་ཡིན་ཞེས་ན་ད་མ་འོངས་པ་ལ་ཅིག་སྒང་ལ་བཞུགས་མཁན་རྣམ་པ་ཚོས་ཀྱི་ཡག་པོ་ཅིག་མ་གནང་འདི་སྡུག་རུ་མེད་ཞིག་ཡག་སུ་འགྲོ་ཡ་མེད་རྒྱུ་གི་གནས་སྟངས་ཤིག་མཐོང་གི་འདུག་དེ་དུས་ཙམ་པ་ཁྱེད་རྣམ་པ་ཚོས་ཀྱི་ཨ་ནི་ཅིག་ལོ་5་གི་རྐུབ་བཀྱག་རག་ལ་མ་རག་ངོས་ནས་ཨ་ནི་ལོ་10་གི་ཨ་ནི་རྐུབ་བཀྱག་ལས་རག་ཡ་ཆེད་དུ་ཨ་ནི་ཅིག་འཐེན་འཁྱེར་ཅན་དང་ཨ་ནི་ཕྱོགས་ལྷུང་ཅན་གྱི་སྐད་ཆ་དེ་འདྲས་གསུང་ཡ་རེད། ཕྱག་ལས་གནང་ཡ་རེད། ངེས་པར་དུ་མ་གནང་རོགས་ཞེས་བྱས་ཨ་ནི་སོ་སོ་ཅིག་མི་རབས་གཞོན་པ་ཞིག་ཡིན་པའི་ཆ་ནས་ཨ་ནི་སེམས་གཏིང་གི་རེ་བ་ཡིན། ཐུགས་རྗེ་ཆེ།